དེ་འདྲ་ཤེས། སྟོན་ན་མ་མ། ག་ལོར་ཚང་མ་ལ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཤོབ་སྟོན། ཨ་མ་ཡག་ལ་མི་ཁུ། ད་མོ་ཁུ་ཁྲིད་འགྲོ་དེ་ག་ཁ་ཤས་ནང་ལ་བཞག་ན་ནི་རོ། ཨ་མ་རྟ་མགྲིན་འགྲོ་ད་རྟ་མགྲིན། ཨ་མ་རྟ་མགྲིན་ཀྱང་རེད། ཨ་མ་རྟ་མགྲིན་འགྲོ་ཀྱང་། ཨ་ག་རེ་ཁོ་ཁྲིད་འགྲོ་པ་ཞིག་མ་ནང་བཞག་ན་ར་སྤྲེའུ་ཉི་མ་ཉིན་གང་སྟོན་བཞག་ཡོད་དོ། ཞེས་དེ་ཚོ་ཁྱེད་འོ་དེ། ཨ་ཁོ་ཁྲིད་འགྲོ་པ། ཨ་མ། འདི་ག་རེད། འདི་མེ་ཏོག་རེད། མེ་ཏོག་ལེགས་འདི་ལེགས། མེ་ཏོག་རེད་ལ་མེ་ཏོག་མེ་ཏོག་འདི། མེ་ཏོག་དགའ་བོ་ཡོད། མེ་ཏོག་དགའ་བོ་ཡོད། ནི། ཀེ་ཀེ་སི་པི་ཇུང་ཀེ་ཀེ་ལ། པི་ཇུང་ཀེ་ཀེ་ལ། པི་ཇུང་ཀེ་ཀེ། པི་ཇུང་ཀེ་ཀེ། ད་འགྲོ་དུས་ར་མེ་ཏོག་དེ་ཡིན་པ། མ་མ། ཆུ་བོ། ཡ་ཀ་རེ་ཕ་ཡུལ་མ། ཨ་ནི་ཨེ་པོལ་མེན། ག་རེ། ཨ་མ་རྟ་མགྲིན་འདུག་ད། ཨ་མ་རྟ་མགྲིན་ཡ། ཡ་ཡ། ཁྱོད་བེག་ནས་ཧར་གི། གར་གི་ཁ་ནས་ལ་ད་ཁ་ནས་ལ་ད་གར་གར་གི། ཀོ་ཀ། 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 གར་གི། འདི་ག་རེ་འདི་ག་རེ་ལ་ད་འདི་ག་རེ། འདི་བིས་ཀིཊ་འདི། ཨ་ནི། འདི་ག་རེ། འདི་སྐོར་ཞིབ་པ་ཧ་གི། འདི་ག་རེ། འདི་ཇུས་རེད། ཨ་ལ་ད་ནི་ག་རེ་ཇུས་ཀྱི་འདི་ཀྱི་འདི་ག་རེ། འདི་བ་ཆུ་འདི། བ་ཆུ། ག་རི་རེད་ལ། ག་རི་རེད། གཞན་པ་ག་རེ་ཀྱི་འདི་ག་ར་རེད་ཁྱེད་རང་འདི། ཨོ་སིས་ཀྱི་འདུག་འདི་ཁོ་རང་ལ་ཨོ་སིས་ཀྱི་ང་ལ་འདི་ལུགས་ཤིག་གོ་ཨོ་རི་ཇི་ནལ་ལུགས་ཤིག་གོ་འདི་སུ་ལུགས། ཨ་ཅག་ལུགས། ཨ་ལེ་ཨ་ཅག་ལུགས་ཟེར་ད་ཁ་རྒྱ་འདི་ཁ་རྒྱ། ཨ་མ་ཡག་ག་ལ་དཔེ་ཡག་པོ། ཁ་ལག་ག་རེ་ཟ་ཡིན་ཞོགས་པ། ཆི་མི་དགོས། ཁ་ལག་ཞོགས་པ་ཁ་ལག་ག་རེ་ཟ་ཡིན་ལེ། བིས་ཀིཊ། བིས་ཀིཊ་ཟ་ཡིན་པས། རྩམ་པ་ཟ་མེད། རྩམ་པ་ཟ་མེད། ད་ཕ་མ་འགྲོ་མ་ཞིག་མི་སྐྱེ་མི་དེ་ཁྱོད་ཁྲིད་འགྲོ་དང་ཨ་ནི་ད། བདག་པོ་རུ་ཅེས་ལུས་མོར། ཁྱེད་ཚོ་ལི་ཏ་དེ་དེ་བདག་པོ་ཚོ། ཨེན་ཆི་ཆོག་མ་མ་དེ་མ་དེ། ཉང་ང་འཇུར་ད་དེ་ཆི་ཆོག་མ་ད་ཀྱ། དེ་ཆི་ཆོག་མ་ད་ཀྱ་དེ་དེ། འོ་འདི་སྤེ་ཨ་མ་ཡ་ཉེ་པོ། ད་ང་ཚོ་ག་བ་འགྲོ་ཡ་རེད་ད། ཨ་མ་ཐང་ཏིན། ཨ་མ་ནམ་ན་འགྲོ་ཡ་རེད། ཨ་མ་ནམ་ན་སྐྱིད་པོ་འདུག་སུ་དྲན་གྱི་འདུག་ཨ་ཆུན་ཅི། ཨ་ཆུན་ཅི་དྲན་ཟེར། ཨ་ཅི་ཨ་ཅི་ཨ་མ་ཨ་མ་ཨ་མ། ཨ་ཆུན་ཅི་གཞན་པ་སུ་སུ་ཡོད་ལ། ཨ་མ་ནམ་ན་སུ་སུ་ཡོད། ཨ་ཆུན་ཅི་ཨ་ནི། ཨ་མ། ཨ་ནི་སུ་ཡོད། མ་མ། ཁ་ཅི། སུ་སུ་ཡོད། ཨ་ཆུན་ཅི་ནམ་སུ་སུ་ཡོད་ལོག་པ། ཨ་མ་ཏང་ལི། ཨ་ནི་གཞན་པ་སུ། ཨ་ཤི། ཨ་ནི་གཞན་པ་སུ། བུ་དོན། ཨ་ནི་སུ། ཨ་མ། ཡ། ཅོ་ཅོ་སུ་ཡོད། ཅོ་ཅོ་ཡོད། ཅོ་ཅོ་མིང་ག་རེ། ནོ། ཨ་མ་ཏམ་ལིང་བུ་མིང་ག་རེ། ཅོ་ཅོ་ག་རེ། པ་ཕ། ཅོ་ཅོ་སུ་རེད། ཨ་མ་ཏམ་ལིང་། ཅོ་ཅོ་སུ་རེད། རྒན་ལགས། ཅོ་ཅོ་སུ་རེད། རྒན་ལགས། ཅོ་རྒན་ལགས་ཡོད་མ་རེད། རྒན་ལགས་ཡོད་རེད། ཨ་ནི་ཁ་ཅིག་ནང་ནས། འདི་ག་རེད། སྟོན་དང་། ཨ་ལེ་གོ་བརྡབས། ག་འདྲ་བརྡབས། ག་འདྲ་བརྡབས་ཟེར་ད། ག་འདྲ་བརྡབས་སོང་། འདི་ལ་བརྡབས་སོང་། གོ་བརྡབས་འདིར་བརྡབས་ཟེར། གོ་བརྡབས་བརྡབས་ས་ས་ཆ་གོ་བརྡབས། འདི་ལ་བེམ་བི། འདི་ལ་གོ་བརྡབས་ཟེར། པར་བརྡབས་མ་ཟེར། སུ་ནམ་དུ་བརྡབས། ཁྱོད་གཅིག་པུ་བརྡབས་ཟེར། ནའུ་བརྡབས་ཟེར། ནའུ་བརྡབས་ཟེར་ལ་ད། འདི་ནའུ་བརྡབས་སོང་། མ་ལེ་ཁོལ་ད་ལེ་ཁོལ། ཨ་ནི་སློབ་གྲྭ་འགྲོ་པས། ནུ་སློབ་གྲྭ་ད་མེ་ཨ་མ་ཐང་ཏིམ་ད། ཡ། ཁ་ནས་ཨ་མ་ཏམ་ཏིང་རྒྱ་སྤུ་ཆུ་ད། ཏམ་ཏིང་། ཨ་མ་ཏམ་ཏིང་འཇམ་པོ་ཅིག་འདུག་འཇམ་ཞིག་ཨ་མ་ཏམ་ཏིང་འཇམ་པོ་ཅིག་འདུག་ཨ་མ་ཨེན་ཇི་འཇམ་པོ་ཅིག་འདུག་ཨ་མ་ཏམ་ཏིང་། ཨ་མ་ཏམ་ ཨ་ལ་ཨ་མ་ཡག་པོ་བྱིན་འདུག་གི་ལ། ཨ་མ་ཡག་པོ་བྱིན་འདུག་དེ་ད་ད། ཨ་མ་ཨེན་ཇི་ཡག་པོ་བྱིན་འདུག་གི་ལ། ཨ་ནི། ཨ་མ་ཏམ་ཏིང་། ཨ་མ་ཏམ་ཏིང་ག་རེ། ཨ་མ་ཏམ་ཏིང་གི་ནང་ལ་འདུག་ཡ་ཡ། ཨ་མ་ཏམ་ཏིང་ག་རེ་ག་འདུག་ ཨ་མ་བྱིའུ་ད་བྱིའུ། ཨོ་བྱིའུ་འགྲོ་དེ་དོ། བྱིའུ་འཕུར་དེ་ཤ་ལབ། འཕུར་དེ་ཤ། བྱིའུ་འཕུར་དེ་དོ། དེ་འདྲ་ཤེས། དེ་འདྲ་ཤེས། འདི་གང་འདི་ག་རེད། གློག་རོ་ཨ། ཨ་མ་ཏང་གི་པ་ལ། ཨ་མ་ཏང་གི་ད་ལ། ཨ་མ་ཏང་གི་ཀ་ལ། Prochain arrêt, འདི་next stop, འདི་གང་འདི་གློག་རོ་ཨ། No, no. Champ de courses འདི་ཀུ་ལར་ག་རེད། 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 འདི་ཀ་ལར་ག་རེད་ད། འདི་ཀུ་ལར་ག་རེད། འདི་ཀ་ལར་ག་རེད། No. ཨ་མ་ཏང་གི་ཀ་ལ། ཨ་མ་ཏང་གི་ཀ་ལ། འདི་བྲེག་དང་འདི་ཅི་རེད། བྲེག་བྲེག་བྲེག། Champ de courses d'Enghien. Prenez garde à la marche en descendant du train. Please mind the step when exiting the train. Tengan cuidado con el desnivel al bajar del tren. གློག་ར། No. ག་རེ། ཐེང་གེ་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 ཐེང་གེ། སོ་བཀྲུ་སོ་བཀྲུ་དང་སོ་བཀྲུ་སོ་བཀྲུ། ཤེ་ཅི་གེ་ཤེ་ཅི་གེ་ཤེ། ཨ་མ་ལིས། ལེ་བ་ར་ལེ། ལིས་ལིས་ལིས་ལིས། ལིས་ལིས་ཨ་མ་ལིས། ཨ་མ་ལིས། ག་ལེ། ཨ་མ་ག་རེ། ཨ་མ་ཇུ་མ་ཤི་འདུག་ལེ་ཇུ་མ་ཧོ་ཤེས་ལེ་བ་ད་འདི་བ་བེ་མ་རང་ཚོ། བ་བེ་དེ། མ་རེད་མ་དེ། འདི་ཇུ་འདི་ཇུ་འདི་ཇུ་གསུམ་པ་དེ་ལ་བ་བེ། ནོ་ལ། འདི་ཡ་སྟེ། དེ་ཁུང་ཀོ་ཐོ་ར། ཨ། དེ་ཁུང་ཀོ། ཁར་འདི། ཨ་ར་ཡ་ཡ་འཆིང་ཡ། ནོ་ནོ། ད་ཅི་ཚོར་བུ་རོ་ཐུ་ཅི་ཁ་ཡ་མ་རེད། མི་དེ་ལ་ཁོ་ལ་ཧང་སང་། La barre Ormesson. ཨ་ག་ཚོར་བུ་ར་མ་དེ་ཚོར་བུ་ར་མ། ཚོར་བུ་དེ་མི་པོར་ལ་བ་ཞག་པེ་ཚོར་བུ། ཚོར་བུ་ད་ཅིག་ད་འཇུར་ཁྱོར། ཅིག་ད་ཚོར་བུ་རོ་ཅེ་མ་ང་ཀར། ཨ་ཏོང་ཤོང་ཤར་དེ་ཨ་ལ་དེ་དེ་ཁ་དེ། འདི་ཨ་ཏོང་ཤོང་། དེ་ཁ་ལ་མ་མ། དེ་ཕ་གི་ལ་ཁོང་ཚོ་གི་དེ་བྱེད་དོ་ཨ། ཨ་ནི་ཁོང་ཚོ་གི་ད་འདི་ལ་འགྲོ་ཆོག་གི་མ་རེད་ལ་ཨ་ཏོང་ཤོང་ལ་འདི་བཞག་རྒྱུར། དེ་ཁ་ལ་མ། འདི་ངས་ལ་ས་ནི་འདི་རྐང་བཙུགས་བཞག་རེད། ཁོང་ཚོ་གི་ཚོན་བཏང་དོ་ཨ། ཚོན་བཏང་དོ་མི་རྐང་པ་འབུད་ན་ཨ་ཚོན་འདི་སྒུག་ར་ཚོར་པོ་ཆེ་ར་ཨ་ནི་འོ་འདི་ཁོང་ཚོ་ཨ་ཏོང་ཤོང་ལ་ནི་བཞག་རྒྱུ། དེ་ལ་མ་འགྲོ་ལ་ཨོ་ཁེ། འདུག་རེད། སྟ་སྟ་སྟ་ཧུ་ཡུ་ཨ་ཡུ་ནུ་ནུ་སྟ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 ་Prochain arrêt. ཡུ་ཡུ་Épinay Villetaneuse. སྟ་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 ས་ཡུ་ཡུ་ཨ་ཡ་ཡ་སྟ་སྟ། གོ་བ་ལ་མི་འདུག་ཏང་དེ་བ་བེར་དུ་ཤུ་འགྲོ། འགྲོ་དང་འགྲོ། ཨ་མ་ཏམ་རི་ཡོད་མ་རེད་ལས། ཨ་མ་ཏམ་རི་ལས་ཀ་འགྲོ་ཨུ་ཚུགས་ཚར། ཕར་འགྲོ་ཕར་འགྲོ། ཨ་མ་ནང་ལ་འདུག་ཨ། འགྲོ་འགྲོ་ཚོ་མགྱོགས་སུ་མགྱོགས་སུ་མགྱོགས་སུ། ཨ་ཆུང་ཆེ་ལ་འདུག་ད། ད་མགྱོགས་སུ་མགྱོགས་སུ་སྒོ་རྒྱག་གི་རེད་ད། ཕྱི་ལོགས་གཏམ་གླེང་མི་འདུག་ཟེར། ཨ་མ་ཚོ། ཨ་ཆུང་ཆེ་མི་འདུག་ཨ་ཆུང་ཆེ་ཡོད་མ་རེད། གོ་ཡ་རེད་ཡ། ཨ་ཆུང་ཆེ་ནང་ལ་ཡོད་རེད་ཡ། འགྲོ། ཨ་ཆུང་ཆེ་ནང་ལ་འདུག་ད། ཨ་ཆུང་ཆེ་ནང་ལ་འདུག་ད། ཨ་ཆུང་ཆེ། ཡ་ཡ་ཡ། ཨ་ཙི་ཡ་ཡ། ད་ག་ཚོད་བར་དུ་ལབ་དེ་མང་པོ་ལབ་ཙ་སོ། ད་པར་རྒྱག་ག་ལེན་པ་པར་རྒྱག་ཙམ་ཡིན་པས། ཁྱོད་རང་སྐོར་གྱིས་པས་ཁྱེད་འགྲོ་གི་ད་ཁྱོད་རང་བེག་དེ་ནི་ཀོ། ཧ། སྐད་པོ་ལབ་ནི། བེག་བེག། अच्छा, क्या बोला भैया? बहन, आपने क्या बोला? क्या बोला? अच्छा, ठीक। ད་ཨ་ལུ་ཁ་ལག་ཟ་གི་ཡོད་ང་ཡང་། དཱལ་ཕྱི་ར་དེ། ཨ་ལུ་ཁ་ལག་ཟ་གི་ཡོད། ད་ཁ་ལག་ཟ་གི་ཡོད། ཨ་ཀེ་པར་ཆུང་པོ་རེད་ཁྱི་ར། ཤ་འདི་གཏུབ་ཡིན་པ་ཡིན། ཤ་ག་བྲལ་ཡོད། ག་ཆུ་ག། ཤ་ཚ་དྲགས། བེ་གིན་ཨན་དཱལ། འདྲེ། ད་ཁ་ལག་ཟ་དུས་དགོང་དག་ཁ་ལག་ཡིན་པ། ཧོ་དུ་ནང་ཁ་ལག་ཟ་ཤོག་དེ་འདྲ་ཤེས། སྐད་འདི་གསུངས་དང་། ཨ་ཤ་ཤ་ཤ། ག་ས་དེ། ནོ་ནོ་ནོ། ནམ་ཚོད་ཁྱེད་རང་འདི་དང་ནམ་ཚོད་དེ་འདི་ས། འདི་ས་ཁྱེད་རང་འདི་ས། དམ་ཅིག་ཤམ་ཅིག་སོ་རྒྱབ་སོ། དེ་ཅོ་ཅོ་ག་འདྲ་གི་དེ་ཅོ་ཅོ་བྲ་བོ། ཅོ་ཅོ་ཡག་ལ་ཨ་ཡ། ཅོ་ཅོ་ཨ་ཡ། ད་ཁྱེད་རང་ས་ཁྱེད་རང་སོ་རྒྱབ། ནོ་ནོ་འདི་ཟུར་བུ་རེད། ནམ་དེ་དེ་འདྲ་ཞིག་ཕེབས་ཟེར་དེ་དེ་འདྲ་ཞིག་རྫོགས་འགྲོ་འདུག་ད་དེ། Ah non, mon job, c'est parfait. C'est pour ce soir. Vous inquiétez pas chez moi. འོ་དེ་སོ་རྒྱབ་སོ། Vous pouvez tout savoir avant de prendre un nouveau départ. ད་དྲིལ་མང་པོ་ཟས་མ་ད་ལྟ་རང་རང་ཟ་ཡིན་པ། རྫོགས་ཚར་ར་མ། ཡང་འདི་བྱ་སྟེ་ནམ་ཚོ་ཅི་ཟ་ནམ་ཚོ་ཟས་མི་འདུག་ནམ་ཚོ་ཟས་ཡིན་ཟས་མེད། ཡ་ཚ། སློབ་གྲྭ་ན། ཁྲོ་བ་དང་ར་ལམ་སང་འདི་ལེན་ག་ལེན་པ་ཧ་ཙི། ཀར་ཕུ་བ་འདི་པང་ཕོན་ལས་ཅེ་མི་འདུག་ཨ་ནི། འོ་ད། སློབ་གྲྭ་ཁྲོ་བ་དང་ར། ཨ་འདི་ཕོན་ལས་ཅེ་མི་འདུག་ད་ངས་ཕོན་བཏང་ཡིན་པ། ཨ་ཁོང་ཚོ་གིས་ད་ལེན་ག་ཤོག་ལ་སོ། ཨ་ལེན་ག་འགྲོ་སློབ་གྲྭ་ཚར་དུ་མགྱོགས་མགྱོགས་ལེན་ག་འགྲོ་ཡིན་པ། ད་བྲོས་ཁྱི་མ་ར། ལག་པ་འདི་ཁྱི་འགྲོ་ད་ཡང་བས། 15:19་འགྲོ་ར་བས་དེ། དགོང་དག་མི་འདུག་ཨ་ཕོ་ཆུ་ཚོད་ག་ཚོད་ཡིན་ཆུ་ཚོད་1་ཅིག་འགྱུར་མ་ཞིག་མི་འདུག་ད་བས་15:18་ཞིག་ཏུ་འོང་དུ་འཇུག་ག་འགྲོ་བསྡད་ཡོད། ཡ་ཡ། ཡ་ད་བས་ལས་དགོས་སམ་ད་བས་ལས་སོ། ནས་ཅ་ལག་དེ་བཞག་ན་དེ་བཞག་ཤིང་། སི་ཊེ་ཤན་གསུམ་ར། དེ་ནས་ནི་བབས། ཨ་ནི་ང་ཊེན་འཇུ་རེད། ཊེན་འཇུ་ཡོང་དུས་བབས། སི་ཊེ་ཤན་གསུམ་འགྲོ་གསུམ་ས་གཉིས་ད་འདི་རེད་ག་རེ་ཊེན་ལ་བ་ར་རེད་ར། ཊེན་ཌའི་རེག་ཤན་ལ་འགའ་ཤས་ཡང་མགྱོགས་པོ་ལེན་གི་དང་འགའ་ཤས་ཡང་ག་ལེ་ལེན་གོ་དེ་རེད། ཨ་འདི་ཚོ་ད་འདོད་ཀྱི་ཊམ་ཅིག་བརྗེ་དགོས་རེད། ཨ་འདི་ཚོ་ཊེན་ཅིག་འཇོག་ད་ཀྲོ་ཀྲོ་ང་བཞི་བརྗེ་དགོས་རེད། ད་འགྲོ་དེ་ཡོད། ད་ལོག་འགྲོ་དུས་ད། ཞི་མི་རྒྱབ་སོང་། ད་ཁྱིམ་འགྲོ་དུས་ནང་སྐར་མ་5་གོམ་པ་རྒྱག་རེད་དེ་རིང་གི་འགྲོ་དུས་ཡོད་ནང་ལ། ལེ་རུ་ལེ་རུ། ལེ་རུ་ལེ་རུ། प्याज टमाटर चाहिए ལེ་ཇོ་ཤི་ཤ་ལེ་ལེ་ཡོ། ཡོན་པི་ལེ་ཇོ་ག་དེ་རེད། ད་ནང་ལི་སོ་དེ་རེད་ཤི་ནས། ད་ནང་ལེན་པ་ཨ་རུ་རུ། ད་ཨིན་པ། ཕ་གི་དོ། ཨིན་པི་མོ་ལི་ཤ་ཤེན་པ། ད་ནང་ལེ་བ་ད་དེ་ཁྱོ་ག་ཁྱོ་ག་ཡི་ཁ་ལ་ཧར་སུ་ཤྟེ་ཞིམ་དོ་པེ་སུ་ཤ། ཁ་ལ། ད་ཕྲུ་གུ་ཡི་ལྟོགས་སོང་། ཕྲུ་གུ་ཡི་ལྟོགས་སོང་ལེ། ཨ་ཚ་ཚ་ཚ། ད་སབ་ཇི་བེ་གན་རེད། ཨ་མ་ཁ་ཚ་མགྱོགས་ཆུ་གི་ཆུ། མགྱོགས་ཆུ་གི་ཆུ་ནམ་ཚོ་མགྱོགས་ཆུ། ཆུ་ལང་འགྲོ་གི་ཆ། ཆུ་ལང་འགྲོ་གི་ཆ་ད། ཁ་ཡང་འདི་ཧྥ་ཡང་ཆུང་ཆུང་། ཧ། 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 ཆུ་ལ་ཡིན། ཆུ་འདུག་ལ་འདུག་རྫོགས་རྫོགས། ཆུ། ཆུ་ཁྱེར་མ་ཡིན། བ་ལེ། ཤི་ཟེར་མ་ག་ལེ་ཤི། གྲོགས་རེ་རེ་བྱ་ས་ཅི། ད་ད་ཆི་ཁྱི་ང་ད་ད་སྙིང་རྗེ། ཐུགས་རྗེ་གནང་།